ཨ་རིའི་རྒྱང་སྲིང་ཁང་Voice of America་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ལ་དགོང་དྲོའི་ཕྱག་ཚོད་10པའི་ཐོག་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀའི་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བོད་ཟླ་དང་པོའི་ཆོ་འཕྲུལ་སྨོན་ལམ་ཆེན་མོར་གསུང་ཆོས་བཀའ་དྲིན་སྩལ་གནང་བ་དང་། བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་བཙུན་མ་རྣམས་ཀྱིས་ཁ་ས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ། རྒྱལ་ས་ལྷ་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཉེ་ཆར་མེ་སྐྱོན་བྱུང་བ་ལ་ཞིབ་དཔྱོད་དགོས་པ་ཕྱི་རྒྱལ་དུ་ལས་འགུལ་བྱུང་བཞིན་པ་སོགས་གཟའ་འཁོར་འདིའི་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་མོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་གསུང་ཆོས་དང་རྟེན་འབྲེལ་བསྟོད་པའི་ལྗགས་ལུང་བཀའ་དྲིན་སྩལ་གནང་བ་དང་། སེར་སྐྱ་མི་མང་སྟོང་ཚོ་བཅར་འདུག། ད་རང་བཙན་བྱོལ་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་འཛམ་གླིང་གི་ཡུལ་གྲུ་གང་ས་ནས་བོད་འབངས་སེར་སྐྱ་ཕོ་མོ་དང་ཕྱི་རྒྱལ་བ་སྟོང་ཚོའི་འདུ་ཚོགས་བྱུང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་ལོ་གསར་གྱི་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བར་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་གནང་བའི་སྲོལ་རྒྱུན་གྱི་སྐྱེས་རབས་ཀྱི་གསུང་ཆོས་དང་། ད་ལོ་དམིགས་བསལ་ཞིག་ལ་ཤིན་ཏུ་ནས་དཀོན་པའི་བཤད་ལུང་ཞིག་ལ་རྟེན་འབྲེལ་བསྟོད་པའི་བཤད་ལུང་བཀའ་དྲིན་སྩལ་གནང་འདུག། རྟེན་ཟེར་ཡ་དེ་གི་ཏང་རྟགས་ཟེར། ང་རང་ཚོ་ལ་སྣང་བ་ནང་བཞིན་ཡུལ་སྟེང་ནས་གྲུབ་ཡོད་བསྡད་པ་ཅིག་ཟེར། རྟེན་ཟེར་ཡ་དེ། འབྱུང་ཟེར་ཡ་དེ་གི་བྱ་བྱེད་ཐད་ནས་ག་ཚོད་བྱ་བྱེད་ཕན་གནོད་བཟང་ངན་མེད་བསྡད་པ་དེ་མེད་པ། བརྟེན་ནས་དེ་བཟང་ངན་བདག་གཞན་ཨེ་ནི་སྣང་བ་སྣ་ཚོགས་དེ་ཡོང་ཐུབ་ཡ་ཅིག། འོ་དེ་འདྲ་ཡིན་དུས་རྟེན་འབྱུང་ཟེར་ཡ་དེ་གི་མཐའ་གཉིས་སེལ་ཡ་གི་གོ་བ་ཐུན་མོང་མ་ཡིན་པ་སླེབས་ཡ་ཆགས་བསྡད་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་པའི་བཀའ་ཤག་དང་སྤྱི་འཐུས་ཀྱིས་དབུས་པའི་མཛད་གཙོ་རྣམ་པ་ཡང་གསུང་ཆོས་ལ་བཅར་ཡོད་པ་དང་། དེང་བོད་ཀྱི་གདན་ས་སེ་འབྲས་དགའ་གསུམ་དང་བཅས་པར་བོད་པའི་ལོ་རྒྱུས་ཐོག་གི་ཆོ་འཕྲུལ་ཟླ་བའི་སྨོན་ལམ་ཚོགས་གནང་བཞིན་པའི་སྐབས་ཡིན་པ་དང་། རྒྱ་ནག་གིས་བོད་ས་བཙན་འཛུལ་བྱེད་མུས་ཀྱི་སྐབས་འདིར་བཙན་བྱོལ་རྡ་རམ་ས་ལར་ཡང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཆོ་འཕྲུལ་སྨོན་ལམ་ཆེན་མོ་མི་ཉམས་གོང་འཕེལ་གྱི་ངང་ལ་ཚོགས་གནང་བཞིན་པ་ཡིན་པས། གསུང་ཆོས་ཀྱི་སྐབས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་དབུ་མཛད་ཀྱི་གསུང་སྙན་གྱི་ཆོས་ར་བྱིན་གྱིས་བརླབས་པ་མཇལ་རྒྱུ་ཡོད་འདུག། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དཔའ་ཟུང་དུ་འབྲེལ་དགོས་པ་སོགས་ཀྱི་གོང་ས་མཆོག་གིས་སླར་ཡང་ཐུགས་བརྩེའི་བཀའ་ཁྲིད་ཟབ་མོའི་ཁྲོད་དུ། སེར་སྐྱ་མི་མང་རྣམས་ལ་བཀའ་འགྱུར་བསྟན་འགྱུར་རྣམས་ཀློག་དགོས་པ་སླར་ཡང་ལམ་སྟོན་གནང་ཞིང་། དེ་ནས་བོད་པ་ཚོ་ལ་ཆོས་བརྒྱུད་ཀྱི་མིང་གི་ཐོག་ནས་དང་། ལུང་ཚན་དང་། དབུས་གཙང་ཨ་མདོ་ཁམས་པ་སོགས་ཀྱི་ཕྱོགས་རིས་མ་གནང་ན་བོད་པ་རང་ཉིད་ལ་ཁེ་བཟང་ཇི་ཙམ་ཡོད་པ་ཡང་བསྐྱར་བཀའ་གནང་འདུག། བོད་ཆོལ་ཁ་གསུམ་དངོས་གནས་རང་ཐུགས་མཐུན་ཁྲིམས་གཙང་དགོས་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཅེས་སོང་ང་རང་ཆོས་རྒྱལ་ཚོའི་སྐབས་ལ་བོད་གོང་བུ་གཅིག་གྱུར་ཡོད་པའི་ཆ་ནས་གཞན་དང་མི་འདྲ་བའི་ཁོ་ར་བོད་ཀྱི་སྟོབས་ཤུགས་ཡོད་བསྡད་པ་རེད། ཨེ་ནི་བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་ནུས་པ་དེ་དཔེ་ཉམས་པ་རེད། དེ་སྔ་ཨེ་ནི་ང་རང་ཚོ་ཁམས་པ་དང་བོད་པ་ཟེར་ཡ་རོ། ཨེ་ནི་ཨ་མདོ་དང་བོད་པ་ཟེར་ཡ་རོ། ཨ་མདོ་དང་ཁམས་པ་ཟེར་ཡ་རོ། དེ་འདྲ་བྱས་བྱས་ང་ཚོ་བོད་པའི་ཅིག་མིག་རྒྱང་ཐུང་ཐུང་བྱས་ནས་ཅིག་ཅིག་ཅིག་ཐག་རིང་པོར་བསྡད་བསྡད་ཀྱི་རེད། ད་ང་ཚོ་རྐྱེན་ངན་གྲོགས་ལ་བཞག་ནས་ད་བོད་ཆོལ་ཁ་གསུམ་གྱི་མདོ་སྟོད་སྨད་ཀྱི་མི་དབུས་གཙང་སྟོད་མངའ་རིས་དང་བཅས་པའི་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་ཤུགས་ཆེན་པོ་སླེབས་འདུག་བ། ད་དེ་ང་ཚོ་དཔེ་གལ་ཆེན་པོ་རེད། ད་ང་རང་ཚང་མ་ལོག་གི་ཆོལ་ཁ་གསུམ་གཅིག་གྱུར་གཅིག་སྒྲིལ་ཟེར་ཡ་དེ་ང་ཚོ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ཆོལ་ཁ་གསུམ་སྐྱིད་གཅིག་སྡུག་གཅིག་བྱས་ནས་དངོས་གནས་ཅིག་དད་པ་དམ་ཚིག་གཡོ་མེད་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡང་སྐབས་རེ་ཨེ་ད་གཙོ་བོ་དེ་རེད། དཔེ་ཆ་མ་ཤེས་པ་བྱས། ཆོས་མ་ཤེས་པ་བྱས། ཞེན་ཁོག་བྱ་ཡ་ཅིག་ཤེས། ང་ཚོ་དགེ་ལུགས་པ། ང་ཚོ་རྙིང་མ། ང་ཚོ་ས་སྐྱ་ཟེར་ནས་ཞེན་ཁོག་བྱ་ཡ་ཅིག། ཆགས་སྡང་གི་ཞབས་འདེགས་ལ་འགྲོ་མཁན་བཟོ་འདྲ་ཅིག། ངོ་ཐོག་གི་ཆོས་དེ་མ་ཤེས་པ་བྱས། ས་དེ་འདྲ་ཡིན་དུས་འོ་ད་ག་ད་ང་རང་ཚོ་ཡུལ་ལུང་གི་ཆ་ནས་ཆོལ་ཁ་གསུམ་དངོས་གནས་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དཔེ་གལ་ཆེན་པོ་རེད། ཆོས་བརྒྱུད་ཀྱི་ཆ་ནས་ས་དགེ་བཀའ་རྙིང་བོན་དང་བཅས་པ། ཇོ་ནང་དང་བཅས་པ་ང་ཚོ་ཚང་མ་ལོ་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད་ཨེ་ནི་ཆོས་ལུགས་ཁག་དེ་ཡིན་དེ་པའི་དངོས་གནས་ཅིག་པའི་ག་སོགས་རུ་བོད་ཀྱི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོ་པའི་ཐུགས་མཐུན་ཁྲིམས་གཙང་ཨེ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། གསུང་སྟངས་མི་འདྲ་མི་འདྲ་ཡོད་རེད། དེ་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དོན་དག་བསམ་བློ་བཏང་དགོས། དོན་དག་བསམ་བློ་བཏང་དེ་ཚང་མ་ལོ་བབས་ས་གཅིག་རེད། རང་ འདུག་ཟེར་འདི་གལ་ཆེན་པོ་འདུག། འདི་ལོའི་ལོ་གསར་གྱི་ཆོ་འཕྲུལ་ཟླ་བའི་ཚེས་པ་14་ལ་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་བཙུན་མ་རྣམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། བོད་རྒྱལ་ལོ་2145་ཆོ་འཕྲུལ་བོད་ཟླ་དང་པོའི་བོད་ཚེས་14་ཉིན་བཙན་བྱོལ་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ། བོད་ཀྱི་གཡུང་དྲུང་བོན་དང་སྔ་འགྱུར་རྙིང་མ། བཀའ་བརྒྱུད། དགེ་ལུགས། ས་སྐྱ་སོགས་པའི་ཆོས་བརྒྱུད་ཀྱི་བཙུན་དགོན་40་ཙམ་ནས་བཙུན་མ་875་སྐོར་དང་སྐུ་ཚབ་བཅར་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བཙུན་མ་རྣམ་པས་ཕུལ་བའི་བརྟན་བཞུགས་ཀྱི་རྟེན་འབྲེལ་མཛད་སྒོར། འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་དང་། ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་དང་། མཁན་བླ་དགེ་འདུན་བཙུན་མ་རྒྱ་ཆེ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུས་པའི་བོད་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་གཞུང་ཞབས་སེར་སྐྱ་མི་མང་4000་ལྷག་བཅར་འདུག། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བཙུན་མ་རྣམས་ཀྱིས་༸གོང་ས་མཆོག་གི་དགོངས་གཞི་ལ་ཤར་བསྐྱོད་ཞུ་རྒྱུ་དང་། བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ལངས་ཕྱོགས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ཤར་བསྐྱོད་ཞུ་རྒྱུ་དང་། དོལ་རྒྱལ་དང་འབྲེལ་བ་མེད་པ་བྱ་རྒྱུ་སོགས་དམ་བཅའ་ཕུལ་འདུག། ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས། ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས། ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས། ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། ༸གོང་ས་མཆོག་གིས་བུད་མེད་རབ་ཏུ་བྱུང་བ་ཚོས་གཞུང་ཆེན་པོ་ལ་གཟིགས་དགོས་པ་ཡང་བསྐྱར་བློ་སྐྱེད་སྤེལ་གནང་ཞིང་། བཙུན་མ་རྣམས་ཀྱིས་དགེ་བཤེས་མའི་སློབ་གཉེར་སོན་པ་ལ་བསྔགས་བརྗོད་ཡང་བསྐྱར་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་བརྟན་བཞུགས་སྐབས་དེར་བཙུན་མ་རྣམས་ཀྱིས་༸གོང་ས་མཆོག་ལ་སྟོན་པའི་སྐུ་རྟེན་འབྲེལ་གྱི་འབུལ་བར་ཕུལ་བར་ཧ་ཅང་དགྱེས་ཚོར་ཆེན་པོ་དང་བཅས་ལམ་སྟོན་སྙིང་པོ་ཞིག་ལ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་ཡ་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། ལྷག་པར་དུ་དད་པ་དམ་ཚིག་གཡོ་བ་མེད་པའི་ཐུགས་མཐུན་ཁྲིམས་གཙང་ལ་༸གོང་ས་མཆོག་གིས་ཐུགས་ཧ་ཅང་དགྱེས་ཚོར་ཆེན་པོ་གནང་ནས་བཙུན་མ་རྣམས་ལ་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག། དེར་ཏེ་ས་དགེ་བཀའ་རྙིང་བོན་དང་བཅས་པ་གི་རིས་མེད་ཀྱི་ཨ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨ་ནི་ད་དངོས་གནས་ཅིག་ཨ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བཙུན་མ་རྣམས་ཀྱིས་༸གོང་ས་མཆོག་ལ་ཕུལ་བའི་བརྟན་བཞུགས་ཀྱི་སྐོར་ལ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་ཞིབ་ཕྲ་ངོ་སྤྲོད་ཞུ་འཆར་ཡོད་པས། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་གིས་བོད་རྒྱལ་ཁབ་དང་བོད་མི་རིགས་ལ་མཛད་རྗེས་རྒྱ་ཆེ་ནས། དུས་རབས་བདུན་པའི་ནང་ལ་ཡང་བོད་ཀྱི་རྒྱལ་ས་ལྷ་ས་ལ་ར་མོ་ཆེ་དང་ར་ས་འཕྲུལ་སྣང་གཙུག་ལག་ཁང་བཅས་གཉིས་བཞེངས་གནང་བ་ནས། རྒྱལ་བ་མི་འཁྲུགས་པ་དང་ཇོ་བོ་ཤཱཀྱ་མུ་ནེ་བཞུགས་གདན་འཇགས་སའི་ར་ས་འཕྲུལ་སྣང་གཙུག་ལག་ཁང་ལ་ཉེ་ཆར་མེ་སྐྱོན་བྱུང་བ་ལ་ཞིབ་འཇུག་དགོས་པ་ཕྱི་རྒྱལ་དུ་ལས་འགུལ་བྱུང་བཞིན་པ་རེད། ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བའི་ཚ་ཚ་འུར་དེ་གནས་སྐབས་ཞི་འཇགས་སུ་སོང་ཡོད་པ་གི་སྐབས་འདིར། གཞུང་འབྲེལ་མ་ཡིན་པ་གི་བོད་དོན་ཚོགས་པ་117་ཡིས་ཇོ་ཁང་ལ་གནོད་སྐྱོན་ཇི་ཙམ་བྱུང་བའི་དངོས་ཡོད་ལ་བརྟག་ཞིབ་བྱ་དགོས་པ་ཞེས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གི་སྙན་ཞུ་ཅིག་ཕུལ་ཡོད་པ་དེར། ལྷ་སར་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་འགྲོ་བ་ལ་འབད་བརྩོན་བྱེད་བཞིན་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལན་སླེབས་འདུག། ཇོ་ཁང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་ཡུ་ནེ་སི་ཀོ་ཡིས་འཛམ་གླིང་རིག་དངོས་སྲུང་སྐྱོབ་ཀྱི་ཁོངས་སུ་བཞག་ཡོད་ཅིང་། ཇོ་ཁང་ལ་གནོད་སྐྱོན་ག་ཚོད་ཙམ་ཤོར་ཡོད་མེད་འདྲི་རྩད་བྱ་དགོས་ཞེས་གཞུང་འབྲེལ་མ་ཡིན་པ་གི་བོད་དོན་ཚོགས་པ་117་ཡིས་མཚན་རྟགས་བཀོད་པ་གི་ཡི་གེ་དེ། International Tibet Network ཞེས་པ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་འདིས་ཛ་དྲག་གི་ངང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོ་ལ་ཕུལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྡ་ལན་གང་གནང་ཡོད་མེད་ཀྱི་ཐད་ལ་བཀའ་འདྲི་ཞུ་བའི་སྐབས་སུ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་མན་ཌི་མེག་ཝོན་ཡིས་འགྲེལ་བརྗོད་འདི་ལྟར་གནང་སོང་། We had a very quick response from UNESCO after we sent the letter. We sent a joint letter signed by 170 Tibet Network member groups from around the world. ང་ཚོ་ལ་ལན་འབྱོར་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བཀའ་ལན་གྱི་ནང་དུ་བཀོད་དོན་ལྟར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཚོགས་ཀྱིས་རྒྱ་ནག་ལ་ཁ་ཐུག་ཇོ་ཁང་ལ་མེ་ཇི་ཙམ་ཤོར་ཡོད་པའི་དངོས་པོ་འདྲི་རྩད་ཞུས་ཡོད་པ་དང་། དེ་ལས་གཞན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཛ་དྲག་གི་ཞིབ་འཇུག་ཚོགས་ཆུང་ཞིག་དངོས་སུ་ལྷ་སར་བསྐྱོད་དེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་ཇི་ཙམ་ཤོར་བ་བརྟག་ཞིབ་བྱེད་དུ་འཇུག་དགོས་པ་རྒྱ་ནག་ལ་དགོས་འདུན་བཏོན་ཡོད་པ་སོགས་བཀོད་འདུག། ཡང་ཉེ་ཆར་མེ་སྐྱོན་ཤོར་ཏེ་ཉི་མ་གཉིས་ཀྱི་རྗེས་སུ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ལ་མེ་སྐྱོན་གྱི་གནད་དོན་ཞིབ་ཚགས་དགོས་པའི་འདྲི་རྩད་བྱས་ཡོད་པ་བཤད་ཡོད། གཞན་ཡང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པའི་ལྕམ་མན་ཌི་མེག་ཝན་ལགས་ལ། མཉམ་འབྲེལ་རྒྱལ་ཚོགས་ལ་ད་ལྟ་ད་དུང་རྒྱ་ནག་གིས་ལན་ཞིག་སྤྲད་མེད་པ་སོགས་ལས། ཇོ་ཁང་གི་མེ་སྐྱོན་སྐོར་ལ་ཤེས་རྟོགས་མཐིལ་ཕྱིན་པ་ཞིག་ཡོང་བ་ལ་མུ་མཐུད་ནས་ལས་གཞི་སྤེལ་རྩིས་ཡོད་མེད་བཀའ་འདྲི་ཞུ་བའི་སྐབས་འགྲེལ་བརྗོད་འདི་ལྟར་གནང་སོང་། At the moment, we are trying to stay in contact with UNESCO as much as we possibly can. ཡོད། ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་རྒྱ་ནག་གི་ལན་སྤྲོད་པར་སྒུག་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཚོགས་ཀྱིས་ཇོ་ཁང་གི་གནད་དོན་ལ་ནན་ཏན་དང་ཐུགས་སྣང་ཆེན་པོས་རྒྱ་ནག་ལ་འདྲི་རྩད་བྱ་མིན་ལ་མུ་མཐུད་ནས་ཉན་ཞིབ་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ང་ཚོས་བོད་དོན་ལས་འགུལ་བ་ཚོ་དང་། དམིགས་བསལ་ལྷ་སའི་ཕྱོགས་ཀྱི་གནད་དོན་དབྱེ་ཞིབ་པ་དང་ཆེད་མཁས་པ་ཚོ་ལ་བཀའ་བསྡུར་ཞུས་ནས། ལས་གཞི་གང་ཞིག་བརྩམ་དགོས་མིན་གྱི་ཐད་ལ་བསམ་གཞིག་བྱེད་བཞིན་ཡོད། Knowledge of Lhasa. རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པ་འདིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་རིག་དངོས་སྲུང་སྐྱོབ་ལྷན་ཚོགས་ལ་ཕུལ་བའི་ཡི་གེ་དེའི་ནང་དུ། རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་ཤོར་བའི་གནས་ཚུལ་ཞིབ་ཕྲ་ཞིག་ཕྱིར་བསྒྲགས་བྱས་མེད་པ་དང་། ཇོ་ཁང་གི་སྐོར་ལ་སྒེར་གྱི་གནས་ཚུལ་སྤེལ་བ་རྣམས་བཀག་སྡོམ་བྱས་པ་བཅས་ལ་སྐྱོན་བརྗོད་དང་། ཇོ་ཁང་ལ་མེ་སྐྱོན་ཇི་ཙམ་ཤོར་བའི་ཞིབ་ཕྲའི་གནས་ཚུལ་ཕྱིར་བསྒྲགས་བྱ་དགོས་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་རིག་དངོས་སྲུང་སྐྱོབ་ལྷན་ཚོགས་ཀྱི་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་ཡུལ་དངོས་ལ་བརྟག་ཞིབ་བྱེད་དུ་བསྐྱོད་དགོས་པ་གི་དགོས་འདུན་བཏོན་འདུག། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོ་ཡིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་རྗེས་ཀྱི་གནས་བབ་དངོས་བརྙན་དང་པར་བརྒྱུད་དེ། བོད་མི་མང་གཙོས་པའི་འཛམ་གླིང་མི་མང་ལ་བདེན་དཔང་གསལ་བཤད་བྱ་དགོས་པ་གི་དགོས་འདུན་བཏོན་འདུག། བོད་ཀྱི་ལོ་གསར་ཚེས་2་ཏེ་སྤྱི་ཟླ་2་པའི་ཚེས་17་གི་ཉིན་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་ཏེ་གཟའ་འཁོར་གཉིས་སོང་བའི་སྐབས་འདིར། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཁ་ཤས་ཀྱིས་བརྗོད་ན། ཇོ་ཁང་ལ་མེ་སྐྱོན་ཤོར་བ་དེ་ནི་ང་ཚོའི་ཚོད་དཔག་དང་རྒྱ་ནག་གཞུང་གི་གསལ་བསྒྲགས་ལས་རྦད་དེ་འགལ་ཡོད་ཅིང་། ཇོ་བོའི་དབུ་རྒྱན་དང་སྐུ་འཁྲིས་སུ་ཡོད་པའི་ཉེ་བའི་སྲས་ཆེན་བརྒྱད། ལྡེབས་རིས་སོགས་ཚུགས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ད་ལྟའི་བར་ཁ་གསལ་ཅི་ཡང་འགྲེལ་བརྗོད་བྱས་མེད་པ་བཅས་ལས། བོད་ནང་དུ་ཡང་ཇོ་བོ་རིན་པོ་ཆེ་ལ་དོན་དངོས་དོན་རྐྱེན་ཅི་བྱུང་མིན་ནི་མུན་ནག་ཅིག་རེད་ལ་སོགས་པ་གི་བསམ་ཚུལ་རྩོམ་ཡིག་སྤེལ་མཁན་ཡང་བྱུང་གི་འདུག། ཡང་བཀའ་བརྒྱུད་སྨོན་ལམ་ཆེན་མོ་35་པ་ད་ལྟ་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་འཚོགས་གནང་བཞིན་པ་རེད། འདི་ལོའི་ལོ་གསར་གྱི་བོད་ཟླ་དང་པོའི་བོད་ཚེས་11་ནས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བཀའ་བརྒྱུད་ཀྱི་སྨོན་ལམ་ཆེན་མོ་ཐེངས་35་པ་དབུ་འཛུགས་གནང་འདུག། དེ་ཡང་རྡོ་རྗེ་གདན་དུ་ཡོད་པའི་གཏེར་སྒར་དགོན་དུ་བོད་ཚེས་11་གི་ཐོ་རངས་ལ་སྨོན་ལམ་དབུ་ཚུགས་དུས་སེར་སྐྱ་ཕོ་མོ་5000་སྐོར་བཅར་བ་ཐོ་དྲངས་འདུག། ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་དང་ཡུ་རོབ། ཨ་རི་སོགས་པ་གང་ས་ནས་བཅར་མཁན་དགེ་འདུན་པ་དང་བཙུན་མ། སྔགས་འཆང་སྐྱ་བོ་ཕོ་མོ་བཅས་པ་རྒྱ་ཆེ་རྣམས་ལ་གཟུངས་མི་འདྲ་བ་10་ཙམ་གྱི་གསུང་བསྒྱུར་ཡོད་པ་རེད་འདུག། འདི་ལོའི་བཀའ་བརྒྱུད་ཀྱི་སྨོན་ལམ་ཆེན་མོའི་ཚོགས་མགོན་དུ་རྒྱལ་ཚབ་རིན་པོ་ཆེ་མཆོག་གིས་ཆིབས་བསྒྱུར་འདུག། རྒྱལ་བ་སྒམ་པ་མཆོག་གིས་སྨོན་ལམ་གྱི་དབྱངས་གསར་པ་ལྗགས་རྩོམ་མཛད་པ་ཞིག་དང་། སྨོན་ལམ་གྱི་དབུ་མཛད་ལ་འདི་ལོ་བཙུན་མ་གདན་འདྲེན་ཞུས་པ་སོགས་གནང་འདུག། དེ་རིང་འདིར་ད་དང་ཐོག་མར་དེ་ལ་ཡ། དེ་རིང་འདིར་ཚོགས་མགོན་དུ་ཕེབས་པའི་རྒྱལ་བའི་རྒྱལ་ཚབ་ཀིང་སྟེང་གུ་ཤྲི་ཆེན་པོ་མཆོག་དང་། ད་ག་ནང་བཞིན་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དབུས་པའི་བླ་སྤྲུལ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ཨ་ནི་དེ་བཞིན་དུ་དེ་ནས་དགོན་པ་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་འདུས་པ་རྒྱ་མཚོ། ད་ག་ནང་བཞིན་ཕྱོགས་མཐའ་ནས་ཕེབས་པའི་དད་ལྡན་མང་ཚོགས་ཐམས་ཅད་ལ་ཡང་ཐོག་མར་བོད་ཀྱི་ད་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་ལོ་གསར་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། དེ་སྔོན་གྱི་སྨོན་ལམ་སྐབས་ལ་རྒྱལ་བ་ཀརྨ་པ་མཆོག་གིས་དགེ་བཤེས་པོ་ཏོ་བ་མཆོག་གིས་མཛད་པའི་བློ་སྦྱོང་ཚིག་ལྷུག་རིང་མོའི་གསུང་ཆོས་གནང་པའི་འཕྲོས་སར་རིན་པོ་ཆེ་མཆོག་གིས་ད་ལོ་ཕྱི་རྒྱལ་ནས་དྲ་རྒྱ་དང་བརྙན་འཕྲིན་བརྒྱུད་དེ་གནང་ཞིང་། ད་ན་ནིང་ཆོས་མཚམས་འདི་ཡིན་པ་ཡོད། བསམ་པ་དང་སྦྱོར་བ་གཉིས་སུ་འགྲོ་ལྡོག་ངེས་པས། བསམ་པ་ཚེ་འདིའི་བསམ་པ་ཡོད་པའི་རྟགས་སུ་ཡང་སྦྱོར་བ་ཚེ་འདིའི་འདུན་མ་བྱེད། བསམ་པ་ངེས་འབྱུང་ཡོད་པ་དང་བྱང་ཆུབ་སེམས་དཔའ་ཡང་འཁོར་བ་ནས་ཅི་ཐར་དང་གཞན་དོན་དུ་ཅི་འགྱུར་བྱས་པ་དེ་ལག་ལེན་ཡང་དེ་བཞིན་དུ་བྱས་པ་ཡིན། ཆོས་ནི་ཇི་སྐད་བཤད་པ་བཞིན་རང་གིས་བྱེད་དགོས་པ་ཡིན། རང་གིས་ཇི་སྐད་བྱས་པ་བཞིན་ཤེས་དགོས་པ་ཡིན། རང་ཆོས་བཞིན་དུ་མི་བྱེད་པར་མི་ལ་བཤད་ཀྱང་མཛེ་བོའི་བྱ་ཁྱུང་གི་སྒྲུབ་ཐབས་སུ་འགྲོ་བ་བཞིན་དུ་ཉན་མཁན་མི་ཡོང་། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་པས་ན། ད་དེང་སང་ བསམ་པ་དེ་སོ་སོའི་གི་བསམ་པའམ་ཀུན་སློང་འདི་འཁོར་བ་པའི་ཀུན་སློང་སོགས་མ་རེད་པས། ད་ཅིག་འཇིག་རྟེན་པའི་ཀུན་སློང་ཅིག་འཁྱེར་བྱས་ཕྱིན་པ་ཡིན་ན། སྦྱོར་བ་དེ་ཡང་ཁོ་རང་བསམ་པ་དེ་ཀུན་སློང་དེའི་ཐོག་གི་སྦྱོར་བ་དེ་ཡང་ཨ་ནི་ཚེ་འདི་སྒྲུབ་བསྡད་མཁན་འཇིག་རྟེན་ཆོས་བརྒྱད་སྒྲུབ་བསྡད་མཁན་ཅིག་མ་གཏོགས་ཡོང་གི་མ་རེད། འགྲོ་བ་སེམས་ཅན་ཡོངས་ཀྱི་སླད་དུ་དུས་རབས་15པའི་ནང་དབུ་ཚུགས་པའི་བཀའ་བརྒྱུད་ཀྱི་སྨོན་ལམ་ཆེན་མོའི་མཛད་སྒོར། རྒྱལ་བ་ཀརྨ་པ་སྐུ་ཐོག་17པ་ད་རེས་དགོས་པའི་དབང་གིས་མཚན་ནས་ཞུས་ཆོག་པ་ཞུས་ན། ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མཛད་སྒོར་བཞེས་པ་ནས་བཟུང་། ལོ་རྒྱུས་ཅན་གྱི་དམ་པའི་ཆོས་ཀྱི་སྨོན་ལམ་ཆེན་མོ་འདིའི་སྐབས་ཁོར་ཡུག་གི་གཙང་སྦྲ་དང་མི་དང་དུད་འགྲོར་སྨན་བཅོས་ལ་སོགས་ཀྱི་ས་གནས་ལ་ཕན་བདེའི་ཉམས་ལེན་སོགས་པ་གསར་གཏོད་རྒྱ་ཆེ་རིན་པོ་ཆེ་མཆོག་གིས་གསོལ་བཏབ་པ་ནང་བཞིན་ད་ཆ་རྒྱལ་སྤྱི་ཡོངས་ནས་དད་ལྡན་པ་བཅར་བའི་སྨོན་ལམ་ཞིག་ཏུ་གྱུར་ཡོད་པ་རེད་འདུག། མི་འགྱུར་རིན་པོ་ཆེ་མཆོག་ནས་ཡང་གསུང་ཆོས་དང་བཅས་སྨོན་ལམ་འདིའི་སྐབས་གསོ་སྦྱོང་དང་བྱང་སྡོམ་ལམ་རིམ་སོགས་པའི་སྨོན་ལམ་སྣ་ཚོགས་དང་གོམས་འདྲིས་བསྔོ་བ་བཀའ་འགྱུར་ཆོས་སྐོར་རྒྱལ་བའི་ཞབས་བརྟན་ལ་སོགས་པའི་རིས་མེད་བསྟན་འཛིན་གྱི་ཞབས་བརྟན་རིམ་པ་དང་བསྟན་སྲིད་ཀྱི་ཞབས་བརྟན་ལ་སོགས་དང་བཅས། བོད་ཚེས་19འི་ཉིན་ལོ་གསུང་ཆོས་གསུང་གདམ་མཁན་རྣམས་ཀྱི་མཛད་སྒོ་ཞིག་དང་བཅས་འདི་ལོའི་བཀའ་བརྒྱུད་ཀྱི་སྨོན་ལམ་རེ་ཞིག་གྲུབ་ཀྱི་འདུག། ཆོས་གནང་ཁྲིད་ཐབས་བྱེད་དགོས། ཨ་མི་རི་ཀས་ཐའེ་ཝན་དང་འབྲེལ་ལམ་ཟབ་ལ་བཏང་པའི་དོན་རྐྱེན་ཞིག་ལ་ཐའེ་ཝན་ལ་ཨ་རི་དང་གཞུང་ཞབས་མཐོ་དམའི་རིམ་པ་ཚང་མའི་འབྲེལ་ལམ་དང་ཕྱོགས་གཉིས་སུ་ཕན་ཚུན་འགྲོ་སྐྱོད་ཆོག་པ་སླར་ཡང་སླར་གསོ་གནང་པ་ཞིག་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཟའ་འཁོར་འདིར་གཏན་འབེབས་གནང་པ་དང་། དེ་ལ་རྒྱ་ནག་སྐམ་སའི་རྒྱ་མིའི་གཞུང་གིས་ཁོང་ཁྲོ་དང་ངོ་རྒོལ་དྲག་པོ་བྱས་པ་སོགས་ཀྱི་གནས་ཚུལ་ཞིག་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མས་ཐའེ་ཝན་འགྲུལ་སྐྱོད་ཀྱི་ཁྲིམས་ཡིག་ལ་གཟའ་ལྷག་པ་ཉིན་རྒྱབ་སྐྱོར་གྱི་ཁྲིམས་འཆར་བཟོས་ཡོད་པ་རེད། ཁྲིམས་འཆར་དེའི་ནང་རྒྱལ་ཁབ་འདི་ཡི་གཞུང་འབྲེལ་མི་སྣ་མཐོ་དམན་སུ་ཡིན་ན་ཐའེ་ཝན་དུ་བསྐྱོད་ནས་རིམ་པ་གཅིག་པ་ཡི་ཐའེ་ཝན་གྱི་འགོ་ཁྲིད་དང་ཐུག་འཕྲད་བྱ་རྒྱུ་དང་། དེ་བཞིན་དུ་ཐའེ་ཝན་གྱི་མཐོ་རིམ་གཞུང་འབྲེལ་མི་སྣ་ཡང་གུས་བརྩི་ལྡན་པའི་གནས་སྟངས་ཀྱི་འོག་ནས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ཡོང་ཆོག་པ་བྱ་རྒྱུ་དེ་ཨ་མི་རི་ཀ་ཡི་རྒྱལ་ཁབ་ཀྱི་སྲིད་ཇུས་ཤིག་ལ་བཟུང་དགོས་ཅེས་བཀོད་ཡོད་པ་རེད། ཁྲིམས་ཡིག་འདི་སྤྱི་ཟླ་དང་པོའི་ནང་ལ་གྲོས་ཚོགས་འོག་མའི་ནང་ལ་རྒྱབ་སྐྱོར་ཐོབ་ཚར་བ་དང་། ད་ལྟ་སྲིད་འཛིན་གྱིས་ས་ཡིག་རྒྱག་རྒྱུ་ལས་ལྷག་མེད་པ་ཅིག་རེད། རྩ་བའི་ཆ་ནས་གནད་དོན་འདི་ལྟ་བུ་གྲོས་ཚོགས་གོང་མ་ཡི་ཚོགས་མི་ཚང་མ་ཡིས་རྒྱབ་སྐྱོར་བྱས་པའི་རྗེས་སུ་སྲིད་འཛིན་གྱིས་དེ་ལ་མོས་མཐུན་བྱ་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་ཨ་རིའི་གྲོས་ཚོགས་ཀྱི་ཁྲིམས་འཆར་འདི་ནི་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དམག་དོན་གྱི་སྡིགས་ར་བསྐུལ་བའི་ངར་ཤུགས་ཇེ་ཆེར་གཏོང་བཞིན་པའི་སྐབས་བྱུང་བའི་གནས་ཚུལ་ཅིག་རེད་འདུག། ཐག་གཅོད་འདི་ཡིས་ད་ལྟ་ནས་འབྲེལ་བ་ཇེ་སྡུག་ཏུ་འགྲོ་བཞིན་པའི་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་ལ་འགལ་ཟླ་ཡི་ཚོར་བ་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་དང་། གཟའ་ཕུར་བུ་ཉིན་རྒྱ་ནག་གིས་དེའི་ཐད་ལ་ཁོང་ཁྲོ་ཆེན་པོ་ཞིག་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པ་ཧུའེ་ཁྲང་ཡིང་གིས། 虽然它有关的条款是没有法律约束力的，但是它也 ཨ་རིའི་གྲོས་ཚོགས་ཀྱིས་ཐའེ་ཝན་འགྲུལ་སྐྱོད་ཀྱི་ཁྲིམས་ཡིག་ཟེར་བ་འདི་ཡིས་རྒྱ་ནག་གཅིག་གི་སྲིད་ཇུས་དང་ཨ་རྒྱ་གཉིས་བར་གྱི་གྲོས་མཐུན་ཁག་གསུམ་གྱི་གནད་དོན་རྡོག་རོལ་གཏོང་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། གྲོས་ཚོགས་གོང་མ་ཡི་ནང་གི་ཨར་ཁན་སཱ་སི་མངའ་སྡེ་ཡི་འཐུས་མི་ཊོམ་ཁོ་ཊོན་གྱིས་གཟའ་ལྷག་པ་ཉིན་སྤེལ་བའི་ཁྱབ་བསྒྲགས་ཤིག་ནང་ལ། རྒྱ་ནག་གིས་ཐའེ་ཝན་དེ་བཞིན་གྲོགས་མེད་ཁེར་རྐྱང་དུ་འཇོག་རྒྱུ་ལ་ཕྱོགས་ཡོངས་ནས་འབད་བརྩོན་བྱས་ཡོད། དེ་ལྟ་བུའི་དཔུང་ཤེད་ལ་གདོང་ལེན་བྱེད་ཐུབ་མཁན་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ལས་མེད་པར་བརྟེན་ནས། ཁྲིམས་འཆར་འདི་ཡིས་ང་ཚོས་ཐའེ་ཝན་མི་མང་རྣམས་ལ་མཐོང་ཆེན་ཅི་ཙམ་བྱེད་རྒྱུ་ཡོད་པ་བཏང་ཡོད། ད་ལྟ་ཁྲོམ་འཛིན་སྐྱོང་ཁང་གིས་ཀྱང་འདི་ཡི་ཐོག་ལ་འགུལ་སྐྱོད་བྱས་ནས། ཨ་རིའི་མཐོ་རིམ་མི་སྣ་ཐའེ་ཝན་དུ་བཏང་ནས། ཐའེ་ཝན་གྱི་རིམ་པ་གཅིག་པ་ཡི་མི་སྣ་དང་ཐུག་འཕྲད་བྱེད་བཅུག་དགོས་ཅེས་བརྗོད་ཡོད་པ་རེད། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་དཔལ་འབྱོར་གྱི་སྲིད་ཇུས་སྐོར་ལ་སློབ་སྟོན་པ་གཙོ་བོ་ལིའུ་ཧེ་ཟེར་བ་དེ་གཟའ་འཁོར་འདིར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་སྐོར་གྱི་གྲོས་མོལ་ལ་སླེབས་པ་དང་། སྐབས་འདིར་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ། རྒྱ་ནག་ནས་ཨ་རི་ལ་ཕྱིར་ཚོང་བྱས་པའི་ཚོང་ཟོག་ཁག་ཅིག་ལ་སྒོ་ཁྲལ་སྤར་རྒྱུའི་ཉེན་བརྡ་བཏང་པ་སོགས་ཀྱི་གནས་ཚུལ་གསན་རོགས་གནང་། ཨ་རིའི་སྲིད་འཛིན་ཁྲོམ་གྱི་ཊུའི་ཊར་དྲ་ཤོག་ཐོག་གཟའ་ཕུར་བུར་བརྗོད་བྱ་གཅིག་ལ་རྒྱལ་ཁབ་གཞན་དང་ཚོང་འབྲེལ་གྱི་སྐབས་སུ། ཚོང་འབྲེལ་གྱི་ལག་ལེན་དྲང་སྙོམས་མེད་པའི་རྐྱེན་གྱིས་ལོ་མང་ཨ་རིའི་ལྕགས་རིགས་སི་ཊིལ་དང་ཧ་ཡང་གི་བཟོ་ཚོང་ཁང་ཚོ་ལ་གྱོང་གུན་ཆེན་པོ་བྱུང་འདུག་པས། རྒྱལ་ཁབ་གཞན་ལ་ཁེ་སྤོགས་དེ་འདྲ་ད་ནས་མེད་པ་བྱ་རྒྱུ་བསྒྲགས་གནང་ཞིང་། སྲིད་འཛིན་གྱི་ཕོ་བྲང་དཀར་པོར་ཁ་ས་ཨ་རིའི་ལྕགས་རིགས་སི་ཊིལ་དང་ཧ་ཡང་གི་བཟོ་ཚོང་ཁང་གི་སྤྱི་ཁྱབ་ཚོ་དང་ཚོགས་འདུ་ཞིག་གི་ཐོག་ལ། ཨ་རིའི་ཚོང་ཤག་རྒྱལ་ཁབ་ཀྱི་མིང་བྱེ་བྲག་བཏོན་མ་གནང་བར་གསལ་བསྒྲགས་ཤིག་གནང་སྟེ། གཟའ་འཁོར་རྗེས་མ་ནས་རྒྱལ་ཁབ་གཞན་ནས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ཨ་རི་ལ་ཕྱིར་གཏོང་བཏང་པ་ཚོ་ལ་སྒོ་ཁྲལ་སྤར་རྒྱུ་ཡིན་པ་གསལ་བསྒྲགས་གནང་སོང་། དེ་ཉིན་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་དཔལ་འབྱོར་སྲིད་ཇུས་སྐོར་ལ་སློབ་སྟོན་པ་ལྟེ་བ་ལིའུ་ཧེ་ཡིས་ཝ་ཤིང་ཊོན་དུ་ཨ་རིའི་ཚོང་དོན་སྲིད་ཇུས་དང་ལས་དོན་གྱི་དབུ་ཁྲིད་ཁག་ལ་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་ཐད་ལ་མཇལ་འཕྲད་ཞུས་པའི་ཉིན་མོ་རེད། ཨ་རིའི་ཚོང་དོན་དྲུང་ཆེ་རོ་སི་གིས་གྲོས་འཆར་བཏོན་ཡོད་གསལ་ལ། ད་ཆ་ཨ་རི་ལ་རྒྱ་ནག་དང་རྒྱལ་ཁབ་གཞན་11ནས་ཕྱིར་ཚོང་ལ་བཏང་བའི་ལྕགས་རིགས་སི་ཊིལ་གྱི་ཚོང་ཟོག་ཚང་མ་ལ་སྒོ་ཁྲལ་བརྒྱ་ཆ་ཉུང་མཐར་53ལ་སྤར་དགོས་པ་དང་། ཡང་རྒྱ་ནག་དང་ཧོང་ཀོང་། ཨུ་རུ་སུ། ཝེ་ནེ་ཛུ་ཝེ་ལ། ཝེ་ཏི་ནམ་བཅས་པ་ནས་ཨ་རི་ལ་བཏང་བའི་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་དམའ་མཐར་བརྒྱ་ཆ་23དང་ཕྱེད་ཀ་ལྷག་ཙམ་ལ་སྤར་དགོས་པའི་གྲོས་འཆར་བཏོན་གནང་འདུག། ཨ་རིའི་ཐག་གཅོད་དེ་ལ་རྒྱ་ནག་གིས་གཟའ་ལྷག་པ་ནས་ངོ་རྒོལ་དགག་པ་བརྒྱབ་ཡོད་པ་དང་། སྲིད་འཛིན་ཁྲམ་གྱིས་གསལ་བསྒྲགས་དེ་ལྟར་གནང་སྟེ་རྒྱལ་ཁབ་གཞན་ཚོས་ཨ་རི་ལ་ལན་པ་ཅི་འདྲ་ཡོང་མིན་གྱི་དངངས་འཚབ་འོག་ཁ་ས་ཨ་རིའི་མ་ཤའི་ཁྲོམ་རའི་འཛའ་ཐང་རྣམས་ཡང་ཆག་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་སྐབས་ཀྱི་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ལ་དྭགས་ཀྱི་རྒྱལ་ས་གླེ་རུ་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་འདིར་སྔར་སངས་རྒྱས་ཤཱཀྱ་ཐུབ་པ་མཆོག་གིས་ཆོ་འཕྲུལ་སྣ་ཚོགས་བསྟན་ནས་གདུལ་བྱ་འདུལ་བའི་མཛད་པར་ནང་པ་བརྒྱ་ཕྲག་གིས་གུས་ཕྱག་དང་བཅས་གཟུངས་སྔགས་སོགས་བགྲང་བཞིན་གླེ་གི་ཕྱག་འཚལ་ཁང་ཟེར་བའི་གནས་ནས་དབུ་ཚུགས་ནས་རྒྱལ་སའི་ནང་དུ་བརྐྱངས་ཕྱག་ཞིག་གཟའ་ལྷག་པར་དབུ་བཙུགས་ནས་དེ་རིང་མཇུག་སྒྲིལ་བ་གནང་འདུག། རྒྱ་མིའི་སྲིད་དོན་གྱི་ཚོགས་འདུ་རིམ་པ་འཚོགས་པའི་ནམ་དུས་འདིར་སང་ཉིན་ཕྱི་ཟླ་3པའི་ཚེས་3དང་ཚེས་5སོ་སོར་རྒྱ་མིའི་སྲིད་དོན་སྒྲིག་འཛུགས་མི་འདྲ་བ་གཉིས་ཀྱི་ཚོགས་འདུ་སྐོང་ཚོགས་ཡོད་པ་དང་། གཟའ་འཁོར་འདིར་ཕྱི་ཟླ་2པའི་ཚེས་26ནས་28ཀྱི་བར་དུ་སྐབས་19པའི་རྒྱ་མི་དམར་ཤོག་ཚོགས་པའི་དབུས་ལྷན་ཚོགས་ཀྱི་ཚང་འཛོམས་གསུམ་པ་པེ་ཅིན་དུ་འཚོགས་པའི་མཐའ་དོན་ལ་རྒྱ་མི་དམར་ཤོག་ཚོགས་པ་དང་རྒྱ་ནག་རྒྱལ་ཁབ་བཅས་ཀྱི་ལས་ཁུངས་ཁག་ལ་བསྒྱུར་བཅོས་གཏིང་ཟབ་གཏོང་རྒྱུའི་ཇུས་གཞི་ཞིག་གྲོས་བསྡུར་བྱས་པའི་གནས་ཚུལ་དང་། ཞི་ཅིན་ཕིང་གིས་དུས་རབས་གསར་པའི་རྒྱ་མིའི་ཁྱད་ཆོས་ཅན་གྱི་སྤྱི་ཚོགས་རིང་ལུགས་རྒྱུན་འཁྱོངས་དགོས་ལུགས་དང་། དམར་ཤོག་ཚོགས་པའི་དབང་ཆ་ཁྱོན་ཡོངས་ལ་ཁྱབ་པ་དང་སྲ་བརྟན་ཡོང་བ་བྱ་དོན་སོགས་རིམ་པ་ཞིག་གྲོས་འཆམ་གྱི་ངང་། འགོ་ཁྲིད་མི་སྣའི་མིང་ཐོར་གྲོས་འཆམ་རིམ་པ་ཞིག་བྱུང་བ་གནས་ཚུལ་འདུག། གཞེས་ནིང་ཕྱི་ཟླ་3པའི་ཚེས་5ཉིན་རྒྱ་མིའི་མི་དམངས་འཐུས་མི་ཚོགས་ཆེན་13པ་ཟེར་བ་གང་ཞིག་ཕྱིའི་རྣམ་པ་ཙམ་གྱི་ཚོགས་འདུ་ཡིན་པར་གྲགས་པ་དེ་འཚོགས་པའི་དུས་ལ། རྒྱ་མིའི་སྲིད་འཛིན་གྱིས་གཙོས་འགོ་ཁྲིད་ཁག་ཅིག་གསལ་བསྒྲགས་བྱུང་རྒྱུ་དང་། རྒྱ་མིའི་སྲིད་འཛིན་གྱིས་ལས་དུས་ལོ་5རེ་5རེ་བྱས་ཏེ་གཉིས་ལས་མི་ཆོག་པ་དེ་མེད་པ་བཟོ་རྒྱུ་ཞིག་ཉིན་ཤས་གོང་གྲོས་འཆར་བྱུང་ཡོད་པ་རེད། ཨ་རིའི་ཕོ་བྲང་དཀར་པོས་རྒྱ་མིའི་གནས་ཚུལ་དེ་ནི་རྒྱ་མིའི་ནང་སྲིད་ལ་ངོས་འཛིན་གནང་གི་ཡོད་པ་ཞིག་མགྲིན་ཚབ་པས་གསུངས་ཡོད་པ་རེད། དེ་ཟེར་དུས་ཞི་ཅིན་ཕིང་ཕྱི་ལོ་2028ཀྱི་བར་དུ་རྒྱ་མིའི་སྲིད་འཛིན་བྱ་ཉེན་མ་ཚད་གཟུགས་པོས་ལྕོགས་ན་ཕྱི་ལོ་2033བར་དུ་བྱ་ཉེན་ཡོད་འདུག། ཡང་བོད་རང་སྐྱོང་ལྗོངས་ཞེས་རྒྱ་མིས་ཟུར་བཀོད་བྱས་པའི་བོད་ཀྱི་དབུས་ཁུལ་ལ་གཟའ་ཟླ་བ་ཕྱི་ཟླ་2པའི་ཚེས་26གི་ཉིན་རྒྱ་མིའི་ལས་མི་ཚོས་ཚོགས་འདུ་ཞིག་འཚོགས་ནས་འཚུབ་ཆ་ཆེན་པོའི་ཕྱི་ཟླ་3པའི་རིང་ལ་བོད་ཀྱི་ས་ཁུལ་ཁག་ནས་རྒྱ་མིའི་དབང་སྒྱུར་ལ་ངོ་རྒོལ་མི་ཡོང་བ་བྱ་དགོས་པའི་ཚོགས་འདུ་ཞིག་འཚོགས་འདུག། ལས་དོན་དེ་ལ་བརྟན་ལྷིང་སྲུང་སྐྱོང་གི་བཀོད་འདོམས་ཞེས་འགྲེལ་བརྗོད་བྱས་འདུག། ཕྱི་ཟླ་3པའི་ཕྱི་ཚེས་10ནི་རྒྱ་ནག་དམར་ཤོག་ཚོགས་པས་ཐབས་ཤེས་ཞི་དྲག་གཉིས་ལྡན་གྱི་ངང་ལ་བོད་ས་ཡོངས་བཙན་འཛུལ་བྱེད་དུས་1959འི་ལོར་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་བའི་བོད་ས་ཡོངས་ནས་བོད་མི་མང་གིས་རྒྱ་ནག་དམར་ཤོག་ཚོགས་པའི་བཙན་འཛུལ་ལ་ཞི་བའི་ངོ་རྒོལ་ཆེན་པོ་དང་པོ་དེ་གནང་ནས་ད་ལོ་མི་ལོ་59འཁོར་བའི་དུས་ཆེན་སླེབས་ཀྱི་ཡོད་པ་རེད། རྒྱ་མིའི་ལས་མི་ཚོའི་ཚོགས་འདུ་དེའི་སྐབས་བོད་ཀྱི་དགོན་སྡེ་ཁག་ལ་དམིགས་བཀར་གཙོ་གནད་བཟུང་བའི་ངང་བོད་ཀྱི་གྲོང་ཁྱེར་དང་ས་ཁུལ་ཁག་ཏུ་གནས་ཚུལ་ཆེན་པོ་མ་ཐོན་པ་བྱས་པ་དང་ཀྲུང་དབྱང་སྲིད་དོན་རྒྱ་ནག་གཞུང་ལ་རྙོག་དྲ་མི་བཟོ་བའི་སླད་དུ་རྨང་གཞི་ནས་ལས་དོན་སྤེལ་དགོས་པ་སོགས་བཀོད་འདོམས་བྱས་འདུག། VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་ངོ་དེབ་སོགས་བརྒྱུད་དེ་ལྷག་པར་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་ནས་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་Voice of America བོད་སྐད་སྡེ་ཚན་གྱིས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་ཐད་ཀར་བོད་ལ་རླུང་འཕྲིན་གྱི་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com ཐོག་ནས་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།